ཡ་ཁྱེད་མ་བཞུགས་བཞུགས་ནས། ལངས་བསྡད་ཐུབ་འདུག་གས། ལངས་བསྡད་པ་ཐུབ་མ་སྡོད། ད་གཞན་ད་སྤོ་ང་ར་ཐེ་བའི་ང་ཚོ་སྤོ་ཚང་མ་ལོ་རྐང་པ་ནད་པ་ཆགས་བྱས། མ་སྡོད་མ་སྡོད་མ་སྡོད། མ་སྡོད་ཏོ་ཏོ་ཏོ་ཐེ། ཡ་ད་དེ་རིང་ད་བརྟན་བཞུགས་དེ་ཡང་དམིགས་བསལ་རུ་ཆགས་པ་རེད། ད་ག་ད་ང་ད་ལོ་ཧྲིལ་པོ་ད་ལོ་80་ཕྱིན་པ་ཅིག་ད་དེ་ཡིན་ནི་ད་སྐྱེས་སྐར་ང་རང་ཚོ་བོད་ལོའི་ད་ནམ་རྒྱུན་ད་བོད་ཟླ་ལྔ་པའི་ཚེས་པ་5་དེ་དེ་སྔ་བོད་ལ་ཡིན་ན་ད་འཆར་ཅན་བྱས་སྐྱེས་སྐར་བརྩི་ཡ་དེ་བོད་ལོ་བརྩི་གི་ཡོད་རེད་པ། ད་དེ་ནས་ང་ཚོ་རྒྱ་གར་སླེབས་ཚར་ནས་ཡང་ཁོ་ཅིག་བོད་ལོ་དེ་ཅིག་བོད་ཀྱི་ཚེས་གྲངས་ཆད་ལྷག་དང་དེ་འདྲས་ཀྱི་ཡང་ཁོ་ཁ་ཐུག་ཁ་ཐུག་ཡང་ཕ་ག་ཚོད་རེད། བོད་པའི་ལེབ་ཏོ་བལྟས་ན་མ་གཏོགས་ཡོང་མ་རེད་པ་ད། ཨོ། དེ་སྤྱི་ལོ་དེ་འཛམ་བུ་གླིང་ཀུན་ལ་ཕར་ད་གཅིག་གྱུར་ཆགས་བསྡད་དུས་ཙང་ནས་ཨ་ནི་སྐྱེས་སྐར་དེ་ད་སྤྱི་ལོ་དེ་བྱས་ན་ཟེར་ནས་འདུག་ཟེར་ནས་ད་སྤྱི་ལོ་འདུག་བྱས་པ་རེད། ད་དེ་རིང་ཡང་ད་སྤྱི་ལོའི་ཡང་ད་ཡང་སྐྱེས་སྐར་དེ་ད་ངས་ངོ་ཤེས་པའི་ཨ་མི་རི་ཀ་དེ་འདྲའི་གི་ག་ད་ཕ་གི་ཨ་མི་རི་ཀའི་ལོ་སན་ཇ་ལི་སི་ལ་བྱེད་ཡག་ཅིག་ད་ཟླ་ཉིན་ནས་གཏན་འཁེལ་བ་རེད། ད་འགྲིག་གི་འདུག་ཁོ་རང་ཚོ་འདུག་བྱེད་ཀྱི་ཡིན་འདི་འགྲིག་གི་འདུག་ཟེར་ནས་འདུག་བྱས། དེ་ད་སྐྱེས་སྐར་རྟེན་འབྲེལ་ཨ་ནི་ང་ཚོ་བོད་ཟླ་ལྔ་པའི་ཚེས་པ་5་འོ་ད་དེ་བྱས་ན་ཟེར། འདུག་ཟེར་ད་དེ་རིང་སྐྱེས་སྐར་རྟེན་འབྲེལ་དང་བསྟུན་ནས་ཨ་ནི་དེ་ག་ཨ་ནི་ང་ཚོ་དབུས་ད་ང་ཚོ་བཙན་བྱོལ་གྱི་ད་སྒྲིག་འཛུགས་ད་ག་ནང་བཞིན་གྱི་ཨ་ནི་མདོ་སྨད་ཆོལ་ཁ། དེ་ནས་ཨ་ནི་ཆོས་བརྒྱུད་རི་བོ་དགེ་ལྡན་པའི་བཅས་ད་དེ་ང་ཚོ་ཁག་གསུམ་གྱི་ཐོག་ནས་ཨ་ནི་དེར་བརྟན་བཞུགས་གནང་བྱས་འདུག་ས་རེད། ད་ག་ང་ད་ཚེ་འདི་ལ་ཡ་ཨ་ནི་ཕ་མ་གཅིག་བྱས་ནས་ད་སྤུན་ད་ང་ཚོ་ལྷག་བསྡད་པ་དེ་ཨ་ནི་རྒྱ་ལོ་དོན་གྲུབ་བྱས། པད་མ་བྱས། བསྟན་ཆོས་རྒྱལ་བྱས། ད་འདི་ནི་ང་ཚོ་ད་ཕ་གཅིག་མ་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེར་དེ་གཅིག་འཛོམས། འདི་གི་ད་ག་ད་བུ་ཕྲུག་བྱས། བུ་ཕྲུག་གཉེན་སྒྲིག་བྱས་བྱས། ད་ག་ད་ཅིག་ཚ་བོ་དང་ཨ་ནི་ཚ་མོ་དང་ཡང་ཚ་དང་གསུམ་ཚ་དང་ཕལ་ཆེར་ད་འདུག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ག་ད་འདུག་བྱས་བྱས་ཨ་ནི་དེར་དེ་ཡ་ག་ཚོད་རུག་རུག་ཅིག་འདུག་བྱུང་བ་རེད། བྱས་ནས་ཨ་ནི་ད་དུས་ཚིགས་དེ་འདྲ་ཅིག་སྒང་ལ་ཡ། ཨ་ནི་ད་གཙོ་ཆེ་ཤོས་ད་ག་བདག་ཁྲི་རིན་པོ་ཆེ་དབུ་བཞུགས་གནང་། ཨ་ནི་ང་རང་ཚོ་གངས་ཅན་གྱི་ད་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ཚང་མའི་ད་དབུ་འཛིན་ཚོ་དེར་དེ་གདན་འཛོམས། ཨ་ནི་བྱས་ནས་ད་ཚང་མ་ལོག་ད་ཐུགས་ཀྱི་སྨོན་ལམ་དངོས་གནས་རང་ཅིག་ད་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་གནང་བྱས་འདུག་ས་རེད། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ད་ག་ནང་བཞིན་དེ་རིང་དེ་ཨ་ནི་ད་དགེ་ལུགས་ཀྱི་དེ་ཆོས་ཚོགས་དང་སྦྱིན་བདག་གི་གྲས་སུ་འདུག་ས་ཡིན་པ་ཡིན་དུས་ཙང་ནས་ཨ་ནི་དགེ་ལྡན་གྱི་ད་གདན་ས་ཁག་གི་ཅིག་མཁན་པོ་ལས་ཟུར་དེ་རང་ཚོ་ད་མང་པོ་ཞིག་འདུག་ཕེབས་བཞུགས་ཤག་ཨ་ནི་འདིར་དེ་ཁྲི་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་སྒྲུབ་མཆོད་ཉི་མ་ཁ་ཤས་ཤིག་གནང་བྱས། ཉི་མ་བདུན་ཕྲག་གཅིག་ཙམ་མ་རེད་པས། བདུན་ཕྲག་གཅིག་གནང་བྱས་རེད་པ། བདུན་གཅིག་མ་རེད་པས། བདུན་གཅིག་རེད་པ། བདུན་གཅིག་གནང་བྱས། འདིར་ཡང་ད་ཆོ་ག་འདི་གོང་ས་ལྔ་པ་ཆེན་པོའི་ཨ་ནི་དག་སྣང་ཡང་གསང་རྒྱ་ཆེན་ཟེར་ནས། གསང་བ་རྒྱ་ཆེན་ཟེར་ནས་ད་དེ་འདྲ་གི་ཆོ་ག་ཅིག་ཆོས་སྡེ་ཅིག་ཡོད་རེད། གོང་ས་ལྔ་པ་ཆེན་པོ་ལ་དག་སྣང་བྱུང་བསྡད་པ་ཅིག་ད་དག་སྣང་དེ་མང་ཆེ་དེ་ཨ་ནི་ལྷ་སའི་ལོ་ཀེ་ཤྭ་ར་དང་ཨ་ནི་ནམ་རྒྱུན་མངའ་རིས་ལ་ད་བཞུགས་བཞུགས་པའི་ཨ་ནི་ཇོ་བོ་ཝ་ཏི་བཟང་པོ་བྱས། ཨ་ནི་སྐབས་དེ་གོང་ས་ལྔ་པ་ཆེན་པོས་ལྷ་ས་ལ་མར་གདན་ཞུ་གནང་བྱས། ཨ་ནི་འཕགས་པ་མཆེད་གསུམ་ཞེས་གསུང་གི་འདུག་ག་ཅེས་འཕགས་པ་མཆེད་གསུམ་ཨ་ནི་རྟེན་གྱི་གཙོ་བོ་ལ་བཞག་ནས། ཨ་ནི་དམིགས་བསལ་གྱི་ལྗགས་བསྙེན་འདི་འདྲ་ཅིག་ད་གནང་བའི་ཁ་ཐུག་ལ་ཡ་ཨ་ནི་དག་སྣང་མི་འདྲ་བ་མང་པོ་ཞེ་པོ་ཅིག་བྱུང་འདུག་ག་འོ་དེའི་དེ་ནི་ཕ་ནི་ལྷག་པའི་ལྷ་ཡི་རྗེས་སུ་གནང་བ་དང་འབྲེལ་བའི་ཐོག་ནས་ཨ་ནི་ད་འདི་ ཆོས་སྡེ་སྡེ་ཚན་གཅིག་འདི་ད་གོང་ས་ལྔ་པ་ཆེན་པོའི་སྐབས་ནས་བཟུང་ཅིག་གསང་བ་རྒྱ་ཆེན་གྱི་ད་ཨ་ནི་ཆོས་སྐོར་དབང་ལུང་ཁྲིད་འོ་དེ་བྱས་ནས་ཨ་ནི་ད་གང་ལྟར་གོང་ས་ལྔ་པ་ཆེན་པོ་ནས་བཟུང་ཅིག་གི་ཨ་ནི་གསང་བ་རྒྱ་ཆེན་གྱི་ཆོས་སྐོར་འདི་རྒྱལ་དབང་སྐུ་ཕྲེང་ན་རིམ་གྱི་ཕ་ཆོས་ཀྱི་ཟུར་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ནི། ད་དེ་རིང་ཡང་ད་དེ་བརྟན་བཞུགས་འདི་གསང་བ་རྒྱ་ཆེན་ནང་ལ་ཡོད་བསྡད་པའི་ཨ་ནི། ད་ག་ཞུ་ར་བརྟན་བཞུགས་ཚེ་སྒྲུབ་འདི་ཐོག་ནས་ཨ་ནི། ད་དེར་གནང་བྱས་ཨ་འདི་སྒྲུབ་པ་ད་འདྲ་བྱས་ཐོག་ནས་གནང་བྱས་རེད། ཡང་ཁོ་ར་མི་གོང་ས་ལྔ་པ་ཆེན་པོའི་ཐུགས་བསྐྱེད་བྱས་ནས་ད་མི་འདྲ་ཞིག་ཡོང་གི་རེད། ཨ་ནི་ཇོ་བོ་བོ་དྷི་ས་ཏྭ་ད་རྟེན་ཁྱད་པར་ཅན་གྱི་དྲུང་ནས་དག་སྣང་བྱུང་བསྡད་པ་ཅིག་གི་ཁོ་ར་མི་འདྲ་ཅིག་ཆགས་བསྡད་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རའི་ཆུང་ཆུང་སྒང་ནས་ཨ་ནི་རྡོ་རྗེ་འཆང་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ད་གསང་བ་རྒྱ་ཆེན་ཆོས་སྐོར་ཆ་ཚང་ཐོབ། འདི་ནས་རིམ་པས་རིམ་པས་རྒྱ་གར་སླེབས་ནས་གསང་བ་རྒྱ་ཆེན་གྱི་ད་ཆོས་སྐོར་གཙོ་བྱས་དེ་ཡིན་ཏེ། ཨ་ནི་བཀའ་བརྒྱད་སྤྱི་དྲིལ་གཙོ་བོར་གྱུར་པའི་ཨ་ནི་འོ་ད་ཅིག་ད་དཀྱིལ་འཁོར་གཙོ་བྱས་དེ་ཡིན་ཏེ་བསྙེན་པ་ཡི་བཏང་བྱས་འདུག་སེ་ཡིན། ཨ་ནི་ཆུང་ཆུང་སྒང་ལ་ཡང་སྟག་བྲག་རིན་པོ་ཆེ་སྐུ་མདུན་ནས་ངས་དེ་གསང་བ་རྒྱ་ཆེན་གྱི་ཆོས་སྐོར་ཞུས་པའི་ཁ་ཐུག་ལ་ཡང་ཕལ་ཆེར་བས་ཧ་ལམ་ད་ནུབ་རི་བཞིན་དུ། ཨ་ནི་དབང་གང་དང་གང་ཞུ་ཡ་དེ་དང་འབྲེལ་ལས་ཅིག་རྨི་ལམ་མཚན་མ་རུ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད། དེ་དུས་དོ་སྣང་གང་ཡོད་མ་རེད། ཁྱད་མཚར་རྨི་ལམ་འདི་ཅི་བཏང་བཅུག་བསམ་པ་ཞིག་མ་གཏོགས་གང་ཡོད་མ་རེད། གཞུག་གུ་ཡུལ་རྣམ་གཉིས་ལ་ཡ་དེ་འདྲའི་བཀའ་མོལ་བྱུང་བའི་ཁ་ཐུག་ལ་ད་དེ་ཚོ་ནི་ཁོ་རང་ཡང་དམིགས་བསལ་ཅིག་རེད་འདུག་ག་ཟེར་ནས་ཨོ་འདུག་བཀའ་མོལ་གནང་མྱོང་། བཀའ་སློབ་གནང་མྱོང་། བྱས་ད་དེ་རིང་གསང་བ་རྒྱ་ཆེན་གྱི་ད་ཚེ་དཔག་མེད་དང་པོ་སྤྱན་འདྲེན་གྱི་ཐོག་ནས་འདིར་བརྟན་བཞུགས་གནང་བྱས་འདུག་ས་རེད། འདིར་བརྟན་བཞུགས་དེ་ཅིག་བོད་ལྗོངས་ཨ་ནི་ད་ལྷ་མི་ཟུང་འབྲེལ་གྱི་ཐོག་ནས་ད་བརྟན་བཞུགས་འདུག་ས་གནང་བ་རེད། བྱས་ཙང་ཨ་ནི་འོ་ག་འདྲ་ཅིག་ད་གཙོ་བོ་དད་པ། ཨ་ནི་ཡང་སྒོས་ད་ཏིང་ངེ་འཛིན་དང་སྔགས་དང་། ཨ་ནི་རྫས་དང་རྫས་སྔགས་ཏིང་ངེ་འཛིན་གསུམ་གྱི་ཐོག་ནས་ཡང་ཁོ་ར་ཚེ་སྲིང་ཡག་གི་ཁོ་ར་རྟེན་འབྲེལ་ཁྱད་པར་ཅན་ད་ཏན་ཏན་ཡོང་གི་རེད། ཨ་ནི་གལ་ཆེ་ཤོས་ཁྱེད་རང་ཚོ་ད་ད་ག་ང་ཚོ་བྱེས་འཁོད་ད་རྒྱ་ཆེ་མི་མང་ཚོ་དང་། ཨ་ནི་དེ་བཞིན་དུ་གཞིས་ལུས་རྒྱ་ཆེ་མི་མང་བ་ད་ཅིག་གང་ལྟར་ཧ་ལམ་ད་བོད་རིགས་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ཅིག་ད་ང་ལ་ཡ་ཡིད་ཆེས་བྱེད་ཀྱི་ཡོད་རེད། བློས་འགེལ་གྱི་ཡོད་རེད། ད་ཚེ་རབས་མང་པོའི་ལས་དང་སྨོན་ལམ་གྱི་འབྲེལ་བ་ཟེར་མཁན་དེ་ཡང་ཕར་བཞག་ཚེ་ད་ག་མཐོང་ཆོས་ཀྱི་ཆ་ནས་བཤད་པ་ཡིན་ན་ཡང་གང་ལྟར་ད་ཧ་ལམ་པའི་ཡོངས་རྫོགས་རུ་ཅིག་གིས་ད་ང་ཡིད་ཆེས་དང་བློས་བཀལ་ནས་རེ་བ་རྒྱག་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་ད་ཨ་མདའ་བར་དུ་ལོ་80་ལ་ད་སླེབས་བསྡད་ཡོད་རེད། ཨ་མདའ་གཟུགས་པོ་བདེ་ཐག་ཆོད་ཡིན། ངས་ཨ་མདའ་ཨེམ་ཆི་དེ་འདྲའི་བསྟེན་ནས་ཡིན་དུས་ཙང་ནས་ཨེམ་ཆི་ཚོས་ད་དུང་ལོ་20་རྩ་དང་བསྡད་ཡག་ལ་ཐེ་ཚོམ་མི་འདུག་ཟེར་ནས་དེ་འདྲ་བཤད་བསྡད་ཀྱི། ཙང་ད་ཧ་ལམ་ལོ་ད་80་ནས་ད་ལོ་10་ཕྱིན་ན་ལོ་90། ཨ་མདའ་དེ་ལོ་80་ལོན་པའི་གྱ་སྟོན་ཟེར་ནས་ཅིག་ཞིབ་ཞིབ་བཤད་ཀྱི་འདུག་ག་ད་གཞུག་གུ་ལོ་90་ལོན་པའི་ཁ་ཐུག་ལ་ཡ་སྐུ་སྟོན་ཟེར་ཏེ་ཆགས་པ་རེད་ད། ཨེ་ནི་དེ་ཁྱེད་རང་ཚོ་སྤོ་དེ་ཡི་དེ་ཁྱེད་རང་ཚོ་རིག་པ་སྒྲིམ་བྱས། འཆི་བདག་གཤིན་རྗེ་ཡོང་གི་འདུག་ནས་ཨེམ་ཆི་བསྡམས་བྱས་རྒྱལ་བ་རིན་པོ་ཆེ་ལོ་90་གོ་བདུན་བར་དུ་བསྡད་ཐུབ་པ་ཞིག་བྱེད་ཀྱི་ཡིན་ཟེར་ཏེ་ཁྱེད་རང་ཚོ་ཨེམ་ཆི་བསྡམས་བྱས་སེམས་ཤུགས་སྐྱེད་ཤོག་སྤོ་ཚོས་སྤོ་མོ་ཚོས་འདུག་ཟེར་ཟེར་བ་འདུག་ཟེར་ཡིན། ཨེ་ནི་ད་བོད་གངས་ཅན་གྱི་ལྗོངས་ལ་ཡ་ད་རང་དབང་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་ད་ས་ཁུག་ལུང་ཁུག་རུ་འདྲེན་ལ་ཡ་ད་ཅིག་ད་རེས་ངས་དེ་སྐྱེས་སྐར་གྱི་ད་དུས་དྲན་ལ་ཡ་ཅིག་ཚང་མ་ལོག་གི་པའི་སྨོན་ལམ་རུ་རྒྱབ་པའི་དགའ་དགའ་སྐྱིད་སྐྱིད་རུ་བྱས་བྱས་ད་བྱེད་ཀྱི་ཡོད་རེད། ད་ས་ཁུལ་མང་པོ་ཅིག་ལ་རང་དབང་ཡོད་མ་རེད། འདི་བྱེད་ཆོག་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་ཀྱི་ནང་ནས་ད་ཅིག་དད་པ་དང་འདུན་པ་པའི་རྩེ་གཅིག་བྱས་ནས་ད་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཞིས་ལུས་རྒྱ་ཆེ་མི་མང་དེ་ཡི་དེ་རེད། དེ་རེད་དེ་ཁྱེད་རང་ཚོ་དམིགས་བསལ་གྱི་པའི་ཅིག་དད་པ་དང་ཅིག་འདུན་པ་དམ་ཚིག་ བདེ་སྐྱིད་གླིང་གི་ཕ་གིའི་འཚོ་བ་རོགས་པའི་ཤུགས་ཆེན་པོ་བྱས་ནས་ཡོད་བསྡད་པ་ཅིག་འདུག་སེ་ཡིན་དུས་ངས་ཁྱེད་རང་ཚོ་གཞིས་ལུས་རྒྱ་ཆེ་མི་མང་ཚོ་ལ་ཨ་ནི་ཚགས་པར་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ལྟ་བར་དུ་ང་ཚོ་བོད་གངས་ཅན་པ་ཧ་ལམ་སྤྱི་བོ་གནམ་བསྟན་ཡོངས་སུ་རྫོགས་པའི་ཨ་ནི་ཆོས་ལ་དད་པ་ཡོད་ནའི་རེད། ཆོས་ལ་དད་པ་མེད་ནའི་རེད། གང་ལྟར་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ཐོབ་ཐང་གི་ཐོག་ལ་ཅིག་ཚང་མ་དང་སེམས་ཤུགས་འདུན་པ་ཆིག་སྒྲིལ་རེད་འདུག་ག། དངོས་གནས་ང་ཚོ་བོད་ཀྱི་མེས་པོ་འདི་ཡིན་ཏེ། དངོས་གནས་ཅིག་དེའི་ཚེ་དེའི་དུས་འཛམ་བུ་གླིང་གི་སྤྱི་ཚོགས་སྤྱིར་བཏང་བཤད་པ་ཡིན་ན། ཞེ་པོ་ཅིག་གི་བོད་ཀྱི་ད་རིག་གཞུང་དང་དེ་ཚོའི་ཐོག་ལ་ད་ལོ་སྟོང་ཕྲག་གི་གོང་ལ་བརྩིས་པ་ཡིན་ན་ད་དེ་དུས་སྤྱིར་བཏང་ད་ལུང་པ་ཚོ་ཞེ་དྲག་རང་དེ་ཡོད་མ་རེད་པ། ང་ཚོ་བོད་པ་སོ་སོའི་བོད་ཡིག་ཅིག་རྒྱ་གར་ནས་ཚུར་ནང་ཆོས་ཨ་ནི་བསྒྱུར་ཡག་དང་ཆབས་ཅིག་ཨ་ནི་བོད་ཡིག་ཡར་རྒྱས་བཏང་། བྱས་ནས་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ལ་ཡ་འཛམ་བུ་གླིང་འདི་སྒང་གི་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨ་ནི་ཅིག་ཚན་རིག་རེད། ལྟ་གྲུབ་རེད། འོ་དེ་ཚོའི་གྲས་དེ་ཆ་ཚང་ཅིག་མ་ནོར་མ་འཁྲུལ་བ་ཅིག་གིས་འགྲེལ་བཤད་རྒྱབ་ཐུབ་མཁན་གྱི་སྐད་ཡིག་དེ་བོད་ཡིག་གཅིག་པོ་རེད་ཤག། ལེགས་སྦྱར་ལ་ད་ཡོད་མ་རེད། མཁས་པ་རེ་ཟུང་རེ་ཟུང་གིས་ད་ལེགས་སྦྱར་ཚིག་ཏོག་ཏོག་ཅིག་ད་བཤད་བསྡད་ཡག་ཅིག་མ་གཏོགས་ཁག་པོ་ཞེ་དྲག་རེད། ཨེ་ནི་ཧིན་དི་ནང་ནི་ཡོད་མ་རེད། ཨེ་ནི་རྒྱ་ཡིག་ནང་ལ་དངོས་གནས་བྱས་ན་བོད་ལ་ནང་ཆོས་མ་དར་གོང་ལ་ཆེན་པོ་རྒྱ་ཡི་ཡུལ་ལ་ཡ་ནང་ཆོས་དར་བྱས་ལོ་བརྒྱ་ཕྲག་ཁ་ཤས་གོང་ནས་དར་བྱས་འདུག་སེ་རེད། གཞུང་མང་པོ་ཞིག་བསྒྱུར་ཡོད་རེད། རེད་དེ་ཡིན་ནའི་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་ཅིག་གི་ད་གཙོ་ཆེ་ཨ་འདི་ཅིག་བསྟན་འགྱུར་གྱི་ནང་ལ་ཡོད་བསྡད་པའི་གཞུང་འདི་ཚོའི་གྲས་དེ་མང་པོ་ཅིག་བོད་ཡིག་ལ་ཡོད་བསྡད་པ་ད་ལྟ་རྒྱ་ཡིག་ལ་མེད་བསྡད་པ་ཅིག་འདུག་ག། ཨ་ནི་རྒྱ་ཡིག་ལ་ཡོད་པ་དེ་ཚོའི་གྲས་དེ་ཕལ་ཆེར་ད་ངས་ཨ་འདི་ངོ་ཤེས་པ་ཚོས་ལབ་ན་རྒྱ་སྐད་ཀྱི་བརྡ་རྙིང་པ་དེ་གི་ཨ་ནི་ཤུགས་ཆེན་པོ་ཡོད་པ་ཡིན་དུས་ཙང་ནས་ཏོག་ཙམ་ཅིག་གོ་ཁག་པོ་ཡོད་བསྡད་པ་དེ་འདྲས་བཤད་ཀྱི་འདུག། ད་ག་ད་ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པ་དེ་སོ་སོས་སློབ་སྦྱོང་མ་བྱས་ན་ནི་ད་ག་རེད། སློབ་སྦྱོང་བྱས་པ་ཡིན་ན་ག་ད་བོད་ཡིག་གི་ནང་ལ་ཨ་ནི་སངས་རྒྱས་ཀྱི་ཆོས་ཚུལ་སྤྱི་དང་ལྷག་པར་ལེགས་སྦྱར་གྱི་ཆོས་བརྒྱུད་ནང་གི་ག་ད་ཅིག་ལྟ་སྒོམ་སྤྱོད་གསུམ་ལབ་ནས་འགྲིག་གི་འདུག། འོ་ད་ག་ད་ཅིག་དངོས་ཡོད་གནས་ཚུལ་གྱི་ཅིག་གི་ད་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་དེ་ད་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ཕལ་ཆེར་ལབ་ཐུབ་ཡག་རེད་ཤག། ད་ག་ནང་བཞིན་གྱི་ནི་ཅིག་ལྟ་གྲུབ་སྐོར་དེ་ཚོའི་གྲས་དེ་དངོས་གནས་ཅིག་སྔོན་གྱི་རྒྱ་གར་མཁས་པ་དེ་གིས་ཅིག་རིག་སྟོབས་ཀྱི་ཐོག་ནས་འདུག་དཔྱད་པ་བྱེད་ཡག་གི་ནུས་པ་དེ་ད་ཧ་ལས་པའི་ཆེན་པོ་རེད་འདུག་བ། འོ་ད་དེ་གིས་ཅིག་རྣམ་དཔྱོད་ཀྱི་རྩལ་ལས་ཐོན་བསྡད་པའི་ལེགས་བཤད་ལེགས་སྦྱར་སྐད་ནང་ལ་ཡོད་བསྡད་པ་དེ་ང་ཚོ་བོད་ཡིག་ནང་ལ་བསྒྱུར་ནས་བསྒྱུར་བ་ཙམ་དུ་མ་ཟད་པའི་བོད་ཡིག་ནང་ལ་ཡོད་བསྡད་པའི་གཞུང་དེ་ཡིན་དེ་ང་ཚོ་ཅིག་སློབ་སྦྱོང་བྱེད་ཡག་གི་དཔེ་སློབ་དེབ་རང་ལ་བལྟས་བྱས་ད་མི་རབས་ནས་མི་རབས་ཐོས་བསམ་སྒོམ་གསུམ་བྱས་ནས་ད་འདུག་བྱས་ནས། སྤྱིར་སངས་རྒྱས་ཀྱི་བསྟན་པ་སྤྱི་དང་ཡང་སྒོས་དཔལ་ནཱ་ལེནྡྲའི་ད་རྒྱལ་བའི་བསྟན་པ་དེ་ད་ཐོས་བསམ་སྒོམ་གསུམ་དང་འབྲེལ་བའི་ཐོག་ནས་ཨེ་ནི་བོད་ཀྱི་རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་ཕལ་ཆེར་ང་ཚོ་བོད་པ་ཚོས་བྱས་པ་དེ་ཕལ་ཆེར་ཤུགས་ཆེ་ཤོས་ཡིན་ས་རེད། ད་དེ་འདྲ་འདྲ་ནི་ཁྱིམ་མཚེས་ཀྱི་ཡུལ་གྲུ་ཚོ་ནང་ལོགས་ལ་ག་ལ་གང་འཚམ་ཡོད་རེད། ཨེ་ནི་ལྷག་པར་ཨེ་ནི་ཧོར་གྱི་ཡུལ་གྲུ་ཁག་དེ་དེ་ད་དེ་སྔ་ཡིན་ན་ད་མཁས་པ་མང་པོ་བྱས་བྱས་དེ་འདྲ་འདུག་ག། སོང་ད་དེ་འདྲ་ཡིན་དུས་ང་རང་ཚོ་བོད་གངས་ཅན་པ་ཚོ་ཅིག་དངོས་གནས་ད་དེ་དེ་མ་འདུག་བསམ་བློ་བཏང་ན་སོ་སོའི་མི་རིགས་ལ་ཡ་ད་ག་ཅིག་གི་རྨོངས་ཞེན་སྐད་ཆ་མ་ཡིན་པ། རྒྱུ་མཚན་ལྡན་པའི་ཐོག་ནས་བོད་ཀྱི་ཞེན་ཁོག་བྱེད་ཡག་ཅིག་གི་ད་ལས་ཡོང་ཡག་ཅིག་འདུག་ག། ང་རང་ཚོ་ཆོས་དད་ཆ་བཞག་པ་ཡིན་ན་ཤེས་ནས་དད་པ་ཐོབ་པ་དང་ཟེར་བྱེད་ཀྱི་རྗེས་སུ་འབྲང་བསྡད་ཡག་གི་ཟེར་བྱེད་ཀྱི་ད་ད་ག་ས་ད་ཅིག་སོ་སོ་ཡང་དད་པ་བྱ་དེ་འདྲའི་ཁོ་ཡོང་གི་རེད་བ། ད་འདི་ནང་བཞིན་བྱས་ནས་ང་ཚོ་འདི་མི་རིགས་ཀྱི་ཞེན་ཁོག་འདི་རྨོངས་ཞེན་གྱི་ཞེན་ཁོག་ཙམ་མ་ཡིན་པ་རྒྱུ་མཚན་ལྡན་པའི་ཞེན་ཁོག་ཅིག་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་བྱེད་ཐུབ་ཡག་གི་ད་དེ་འདྲས་ཀྱི་ད་ཤེས་ཡོན་ཅིག་ང་ཚོ་བོད་ཡིག་ནང་ལ་ཡོད་བསྡད་པ་ད། དེའི་ཐོག་ནས་ནི་ད་འཛམ་བུ་གླིང་མི་སྤྱི་ལ་ཡ་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་ཅིག་གི་ད་ནུས་པ་ཏན་ཏན་འདུག། དེ་ང་རང་རང་དངོས་སུ་ད་འདས་པའི་ལོ་ད་50་སྐོར་དེ་ནང་ལོགས་ལ་ད་དེ་འདྲའི་གི་ད་ཉམས་མྱོང་དངོས་སུ་རང་བྱུང་བསྡད་པ་ཡིན། དེ་འདྲ་ཡིན་དུས་ང་རང་ཚོ་གཞིས་བྱེས་བོད་མི་ཚང་མ་ལོག་གི་ཅིག་སོ་སོའི་མི་རིགས་ཀྱི་ད་སྐད་ཡིག་དེའི་ཐོག་ལ་ཡོད་བསྡད་པའི་ཆོས་དང་རིག་གཞུང་དེ་ཡིན་དེ་ དངོས་གནས་དྲང་གནས་ཀྱི་དཔེ་གཏིང་ཟབ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་འོ་འདི་འདི་ཨ་ནི་ཤེས་པ་བྱས་བྱས་ཨ་ནི་སོ་སོའི་མི་རིགས་ཀྱི་འོ་ད་དངོས་གནས་ཅིག་ད་ཐུན་མོང་མ་ཡིན་པའི་རིག་གཞུང་དང་འོ་ཅིག་དེ་འདྲས་ཀྱི་ད་ཤེས་ཡོན་ཟེར་ལབ་ཆོག་གི་རེད་བ། ཤེས་ཡོན་འདི་ཡིན་དེ་ད་ང་རང་ཚོའི་དུས་ད་ལྟ་བར་དུ་ཚང་མས་ཧུར་ཐག་བྱས་པ་རེད། ད་དུང་ཡིན་ནའི་ཚང་མས་ཧུར་གྱིས་གནང་བྱས་གནང་རོགས་གནང་། ངས་དེ་བ་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་བོད་ཀྱི་འཁྲུངས་སྐར་གྱི་བར་ཐི་ཌེ་ལ་ཡ་ཨ་ནི་ཕྱག་རྟགས་ག་རེ་དགོས་འདུག་ང་དེ་འདྲ་དྲི་མཁན་དེ་འདྲ་ཡོང་གི། ང་ཕྱག་རྟགས་ག་གེ་དགོས་མི་འདུག་དགོས་ཡོད་མ་རེད། ང་དགེ་སློང་ཅིག་ག་གེ་དགོས་ཡོད་མ་རེད། ང་ཕྱག་རྟགས་ཡག་ཤོས་འདི་ངས་རེ་འདུན་བྱས་བྱས་ངའི་རེ་འདུན་འདི་གཏོང་གི་མེད། ལོ་མང་པོའི་ཉམས་མྱོང་བསགས་ནས་དངོས་ཡོད་གནས་ཚུལ་ཕྱོགས་བསྡོམས་བྱས་བཞག་པའི་རེ་འདུན་ཡིན་མ་གཏོགས་ད་ག་ཟེ་བའི་ལོ་གསུམ་ཕྱོགས་གསུམ་ལ་སངས་རྒྱས་པ་ཤོག་ཟེར་རོ། ཚེ་གཅིག་ལུས་གཅིག་ཏུ་སངས་རྒྱས་པ་ཟེར་ཚུལ་དེ་ང་ཁ་ཧམ་པ་ཚ་པོ་རེད་མ་གཏོགས་དེ་ཚོ་དེ་གཏོང་མཁན་གྱི་ཡར་ཏོག་ཙམ་འདུག་རེད་བ། ཡོང་ཡག་མི་འདུག་ག་བསྐལ་ཆེན་ནས་བསྐལ་ཆེན་ཟེར་ནས་ལབ་པ་ཡིན་ན་ཅིག་སེམས་ནང་ལ་སྙིང་སྟོབས་ཤིག་སྐྱེ་ཡོང་གི། དངོས་གནས་དྲང་གནས་རེ་བ་བརྒྱབ་ཚར་བ་ཅིག་དེ་ག་དེ་ག་དེ་པ་ར་ག་དེ་པ་ར་སཾ་ག་བོ་དྷི་སྭཱ་ཧཱ་ལབ་དུས་ཚོགས་ལམ་ཐེག་ཆེན་ཚོགས་ལམ་ཐོབ་ཡག་ཕལ་ཆེར་མི་ཡོང་ངས་བསམ་པ་ཅིག་ཨ་ནི་ཞི་གནས་ཀྱི་ད་ཉམས་ལེན་ཏོག་ཙམ་བྱུང་རོགས་བྱས་ན་སྦྱོར་ལམ་ཐོབ་ཡག་གི་རེ་བ་བརྒྱབ་བསྡད་ཀྱི་ཡོད། བྱས་དེ་རིང་ཡིན་དུས་ཙང་ནས་ད་དེ་དེ་དངོས་ཡོད་གནས་ཚུལ་རེད་འདུག་བ། ད་འདི་ནང་བཞིན་བྱས་ནི་ང་ཚོ་བོད་ཀྱི་ལོ་སྟོང་ཕྲག་གི་རིང་གི་ང་ཚོས་བདག་ཉར་བྱས་བཞག་པའི་ཤེས་ཡོན་འདིའི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡང་ག་ལ་གང་འཚམ་གྱི་ཕན་ཐོགས་བྱེད་ཐུབ་ཡག་གི་ཏན་ཏན་ཆ་རྐྱེན་འདུག་ད་འདི་ང་རང་ཚོས་བེད་སྤྱོད་ཡག་པོ་བྱེད་ཐུབ་དང་མ་ཐུབ། བེད་སྤྱོད་བྱེད་སྟངས་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་འཚམ་པ་བྱེད་ཐུབ་དང་མ་ཐུབ་དེ་ང་རང་ཚོ་ལ་རག་ལས་པ་རེད། འོ་ད་འདི་ཁྱེད་རང་ཚོ་དགོངས་པ་བཞེས། བྱས་ད་ང་ཡང་ད་ག་ས་ནས་མ་ས་ནས་ག་ད་ལོ་རྒས་འགྲོ་གི་ཡོད་རེད། བྱས་ཙང་གི་ད་ཁྱེད་རང་ཚོ་གཞོན་སྐྱེས་དེའི་དེ་གི་ང་ལ་ཡིད་ཆེས་དང་ཅིག་བློ་གཏད་བྱེད་མཁན་དེའི་དེ་གི་ད་མི་དགའ་པོ་དེ་གི་དེ་འདྲ་ཟེར་གི་འདུག་ག་བསམ་པ་ཞིག་སེམས་ལ་ངེས་པ་བྱས་བྱས་ཨ་ནི་ཚང་མས་ཧུར་ཐག་བྱ་དགོས་རེད། འོ་ད་འདི་ཨ་ནི་ངའི་སྐྱེས་སྐར་རྟེན་འབྲེལ་གྱི་ཨ་ནི་ལག་རྟགས་ཡག་ཤོས་དེ་འདི་ཡིན། འདི་བྱུང་ན་ཨ་ནི་དངོས་གནས་དྲང་གནས་ང་ཡིད་ཚིམས་སོང་། ཨ་ནི། ཕན་པའི་ལན་དུ་མཆོད་པ་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་དེ་ཁྱད་མེད་པ་བྱས་བྱས། ཐུབ་པའི་ཁ་ཐུག་ལ་ཡང་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་བ་བྱས། ངོ་གདོང་སོ་སོ་ཉིན་ཞག་ཕྲུགས་གཅིག་གི་མི་ཚེ་སྐྱེལ་སྟངས་ནང་ལོགས་ལ་དེ་ཙམ་གྱི་ཞེ་དྲག་ཞེ་དྲག་ཚོར་བ་གང་མེད་པ་བྱས་བསྡད་པ་ཡིན་ན་ཨ་ནི་ཕན་ཐོགས་གང་མི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ང་ཚོ་ཆོས་ཀྱི་ཉམས་ལེན་དེ་ཡག་པོ་ཞིག་མ་བྱུང་ན། ཅིག་ཁ་ནས་འདྲ་ཆགས་པོ་བཤད། ལག་ལེན་ཐོག་ལ་མེད་དེ་ངེས་ཅིག་གིས་ང་ཚོ་ད་བསོད་ནམས་གྲོང་པའི་དཔེར་ལྟོས་ཟེར་ལབ་པ་ནང་བཞིན་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་མི་འདྲ་བ་ཚོའི་ནང་ལ་བཞུགས་མཁན་རིགས་གཅིག་གིས་དེ་གཅིག་འདུག་བ། ཁ་ནས་ཆོས་བཤད། ལག་ལེན་གྱི་ཐོག་ལ་གོ་ལྡོག་བྱས། ད་གོ་ལྡོག་ཟེར་ནས་མི་འདུག་གང་ལྟར་ཆོས་ནས་བཤད་པ་ནང་བཞིན་མ་ཕྱིན་པ་བྱས་བྱས་འགྲོ་བསྡད་མཁན་འདུག་བ། ད་དེ་ཡིན་དེ་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཡིན་དུས་སོ་སོ་སོས་ཞིབ་འཇུག་བྱེད་དགོས་རེད། འདི་གལ་ཆེན་པོ་རེད། ཕྱི་ལྟར་དུ་ཡིན་མདོག་མདོག་ནང་ལྟར་དུ་གལ་མེད་དེ་ངས་ཆགས་པ་ཡིན་ན་སྐྱག་རྫུན་བཤད་དགོས་རེད་བ། མགོ་སྐོར་གཏོང་དགོས་རེད་བ། ཕྱི་ནང་མི་སྲུང་བྱེད་དགོས་རེད་བ། དེ་ཁྱོན་ནས་ཡག་པོ་ཡོད་མ་རེད་ད། ཤེས་སོང་བ། འདི་ག་ག་ད་ང་ད་ནམ་རྒྱུན་ངས་རྟག་པར་ཞུ་གི་ཡོད་རེད། ད་དེ་རེད་ད་དུས་ཚོད་དེ་ཁྱེད་རང་ཚོ་ཡ་བརྟན་བཞུགས་གནང་བྱས་གསོལ་འདེབས་ཞིབ་ཞུས་པ་ཡིན་དུས་ཙང་ནས་ཡང་ངའི་བློ་ཁོག་ཏོག་ཙམ་ཆེ་རུ་ཕྱིན་པ་རེད།